དེ་རིང་ང་ཚོ་དེ་ཕ་ཡུལ་གཅིག་པ་པར་ཊི་གི་ད་དེ་རིང་དེ་དགོང་དག་ཁ་ལག་ཟ་ནས་ད་ཚང་མ་པར་ཊི་བཏང་ནས་ཤག་སྐྱིད་པོ་བཏང་ད་ཚང་མ་ལྷོད་ལྷོད་བྱས་སོབ་སོབ་བྱས་བསྡད་བསྡད་ཤག་ལས། ཚང་མ་ད་དེ་གུར་དེ་འདྲའི་སྤུག་ཤག་ད་གུར་ད་དེང་སང་ཡར་རྒྱས་འགྲོ་ནས་གུར་ཚང་མ་གཅིག་ལ་གཅིག་བརྩི་ག་ད་གུར་ད་དེ་གུར་ཚང་མ་སྒོར་མོ་600་དང་1000་བདག་པོ་རྐྱང་རྐྱང་རེད་ཤག་ད་དེ་ཚོ་རྐྱང་རྐྱང་། ད་དེ་ལ་གུར་གཅིག་འདུག་སྒོར་མོ་600་ཟེར་རེད། ད་འདི་གུར་དེ་སྒོར་མོ་1200་ཟེར་བ་རེད། ད་འདི་གུར་དེ་ད་གཉིས་ཀ་གཅིག་མདོག་མདོག་རེད། ད་1200། དེ་ལ་གུར་གཅིག་སྤུག་ཤག་ད། དེ་ལ་གུར་གཅིག་སྤུག་ཤག་དེ། ད་གུར་ག་འདྲའི་ཡག་པོ་དེ་འདྲ་སྤུག་ཤག་ད་དེ། ད་དེང་སང་བོད་པ་ཚང་མ་ཡར་རྒྱས་འགྲོ་ད་གུར་ཚང་མ་ད། ད་ཆར་པ་ག་ཚོད་རྒྱག་ན་རེད། རླུང་བུ་ག་ཚོད་རྒྱག་ན་ད་དེ་ལ་སེམས་ཁྲལ་བྱེད་དགོས་ཡོད་མ་རེད་ད། ད་འདི་ནང་བཞིན་གུར་དེ་ལ་གཅིག་འདུག་དེ། གུར་ག་འདྲའི་སྐྱིད་ཉག་པོ་སྤུག་ཤག་ད་དེ་འདྲའི་རེད། ད་ཕ་ཡུལ་གཅིག་པ་པར་ཊི་བཏང་འདུག་ད། ད་འདི་གུར་ཡག་པོ་ཞེ་པོ་ཞིག་སྤུག་ཤག་ད་འདི་ལ་གུར་གཅིག་ད་འདི་ཅ་ལག་ཚང་མ་རྒྱག་ཤག་ད་ཕ་གི་ལ་གུར་གཅིག་ཡོད། ད་གུར་མང་དྲགས་ད། ད་ཞིག་དེ་ངའི་གུར་དེ་དོ། ངའི་བསྡད་ས། ད་ངའི་བསྡད་ས་ཞོགས་ཀས་ནམ་ལངས་ཀྱི་ར། ནམ་ལངས་དེ་འདྲའི་ལྟ་ར་དེ་ཚང་མ་ཚོར་ད། མཚོ་ད་ག་འདྲའི་སྐྱིད་ཉག་པོ་དེ་ཚང་མ་ད་དེ། ད་འདི་ཐུན་གྱི་མཚོ་དེ་རེད། ཤི་པིས་ར། ཤི་པིས་ཀྱི་མཚོ་དེ་ཆགས་པ་རེད། ཤོད་འདུག་ཚང་མ་ད་ག་འདྲའི་སྐྱིད་ཉག་པོ་དེ་ས་ཆ་ད་དེ། ད་ཁོང་ཚོ་དཔེ་སྐྱིད་པོ་བསྡད་དེ་ཤི་ད་དེ་མཚན་ལ་ག་འདྲའི་སྐྱིད་པོ་བསྡད་ཤི་ཁོང་ཚོ་དེ་ཚོ། ཡིད་འགྲོ། ག་པར་འགྲོ་ཡིན། ཆུ་རྒྱག་འགྲོ་ཡིན་པས། བཀྲ་ཤིས་བདེ་ལེགས། པེ་ཡང་བཀྲ་ཤིས་བདེ་ལེགས། པེ་ཡང་། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། Essen. Fertig. Fertig. ད་ར་ལུག་ལུག་དོ་བེ་ལ། བེ། ད་ཁོང་ཚོ་ར་ལུག་ཚང་མ་སླེབས་འོང་ད་གུར་རྩ་ལ་ཡོད། ར་ལུག་ཚང་མ་ང་ཚོ་རྩ་ལ་སླེབས་ཡོང་འདུག་ད་ངའི་གུར་ཚང་མ་ཏག་ཏག་བཟོ་ས་རེད་ལ་ཡིན་ད། སྤུ་གུ་མི་འདུག་ར་ལུག་ལུག་རེད། ལུག་ཡིན་ས་སོང་། ད་ར་ལུག་མང་ལ། ར་ལུག་ཡ་ཡི་མང་པོ་འདུག་ད་ཚང་མ་གུར་སྤུག་ཤག་ལ་ཡིན་ད། ཡ་ད་བསམ་གཏན་མ་གཞས་འཁྲབ་ད། གཞས་འཁྲབ་ད། བྱམས་པ་སྒྲོལ་མ་ལ་ལ་ཅིག་འཁྲབ་ད། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ། ངག་དབང་ལྷ་མཛེས། ངག་དབང་ལྷ་མཛེས། སྐྱིད་པོ་འདུག་ཀེམ་པིང་ལ། འདུག་ཕ་ཡུལ་གཅིག་པ་པར་ཊི་སྐྱིད་པོ་འདུག་འདུག་ཞོགས་ཀས་ཁ་ལག་ག་རེ་སྤྲད། ཞོགས་ཇ་ག་རེ་ཟ་ཡིན། བག་ལེབ་དང་། བག་ལེབ་དང་སྒོ་ང་། ཞིམ་པོ་འདུག་ཨ། འདུག་ཡིད་འགྲོ་ག་རེ་ཟ་ཡིན། ཡིད་འགྲོ་ཟ་པེ་ཡ། པེ་ཡ། བག་ལེབ་ཟ་ཡིན་པས་ཨ་མམ། ཚང་མ་འདི་བྱེད། པེ་ཡ་འདི་བྱེད། ལག་པ་འདི་བྱེད། གུཌ་ལབ། ཝེ་རི་གུཌ་ལབ། གུཌ་ལབ། གུཌ་ལབ། འདི་བྱེད་ལག་པ། གུཌ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ལབ། ཨོ་ད་ང་ཚོ་ད་རི་སྒང་སླེབས་པ། ད་ད་རེས་འཆམ་འཆམ་འགྲོ་བྱས། ད་རེས་ང་ཚོ་དེ་ཕེ་རེན། སྐྱོ་ཨོ་ད་དེ་ཕེ་རེན་འདིར་ཤ་ཀེམ་པིང་བྱེད་ས་འདུག་ད་དེ་ས་ཆ་དེ་འདྲའི་སྐྱིད་པོ་ཞིག་སླེབས་སོང་། ད་དེ་ཨ་རི་དང་ད་དེ་སྐྱིད་ཉག་པ་འདྲ། ད་དེ་ཨ་མ་དེ་ག་འདྲའི་སྐྱིད་པོ་དེ་ཞིག་ད་སྐྱིད་པོ་ཞེ་པོ་དེ་ཞིག་ཚང་མ་དེ་ཚང་མ་བི་ཛི་རེད་ལ། དེ་ཚང་མ་བི་ཛི་རེད་ཤག་ད། ཨ་ནི་བྱང་རི་མཐོ་ཅིག་སླེབས་སོང་། ཨོ་སྐྱིད་ཉག་ལེ། ཡ་ཨ་བུ་ད་ད་རིང་ག་འདྲ་འདུག་ད། ད་ཨ་བུ་ལོ་མང་པོ་ཅིག་རི་དེ་སླེབས་སོང་། སྐྱིད་པོ་འདུག་དངོས་གནས། ད་ཨ་བུ་ཊིག་ཊོག་བཟོས་མེད། ཡག་པོ་བཟོས་ཤག་ཊིག་ཊོག་བཟོས་ན་ཡག་ཤོས་ག་རེ་འདུག་ཟེར། འདི་ལ་གླུ་དང་མིའུ་ཟིག་སོ་སོ་གླུ་དགོས་ཀྱི་མི་འདུག་ད་མི་མང་པོ་ཞིག་རི་ག་འགྲོ་གི་མི་འདུག་འདི་ཚོ་ཡང་སྒོ་ལབ་ཅིག་ཡ་མེད། ད་ང་ཚོ་ཕྱེད་ཀ་མར་ལོག་ཚར་རེད། སློབ་སྦྱོང་རྒྱབ་ཏུ་སྐྱེལ་ཚར་རེད་པས། ཁ་ཤས་ཀོ་ཧྥི་དེ་ང་མར་འགྲོ། ཁ་ཤས་འདི་ནི་སྐར་མ་རྒྱག་ང་མི་ཤེས། ཁྱེད་རང་གི་ལབ་ཅིག་རྒྱག་ན་མང་པོ་ཕན་གྱི་འདུག་ད་རི་ག་འགྲོ་མཁན་ལ། དེ་ཚོ་གཅིག་ལས་ཡོད། ད་འདི་ཡང་འགྲོ་ཉིན་དེ་ཚོ་འཕྲོད་བསྟེན་གཟུགས་པོའི་སྒང་འཕྲོད་བསྟེན་དགོས། ཁ་ཤས་རི་ག་འགྲོ་ན་ཁ་ཅིག་གི་ལས་ཡོད་ད་ནི་ཁ་ལས། ད་ང་ཚོ་མི་ལུས་འདི་ལེན་ནས་ང་རི་ག་རེ་བྱེད་ཡ་རེད། ད་ག་གི་མཐའ་ཐུག་འབྲས་བུ་ག་རེ་ཡོད་རེད་ནི། དེ་དེབ་ཤེས་དགོས་ར་དང་པོ། དེ་འདི་འདྲའི་འགྲོ་སོ་སོའི་ལུས་ཁམས་ལ་ཕན་གི་རེད། གཟུགས་པོ་ལ་ཕན་གི་རེད། འཕྲོད་བསྟེན་ལ་ཕན་གི་རེད། ལྟོ་ཁ་ལག་ཟ་ཡ་ལ་ཕན་གི་རེད། དེ་ནང་ལ་ཉལ་ཕུག་ཡ་ནང་མགོ་དུ་དུ་ན་ཨ་ཁུ་ཁྱེད་ཚོ་དེ་འགྲོ་ཉལ་ཆོག་རེད། ར། འདི་ག་ཚོད་ཉལ་ཉལ་རེད། ད་སྐྱིད་པོ་བཏང་དགོས་ར། དེ་འདྲའི་སྐྱིད་པོ་བཏང་ལ་ཡོད། ད་གནམ་གཤིས་ཡག་པའི་སྐབས་དུ། ད་ད་ལྟ། རི་སྒང་ལ་ཚང་མ་མེ་ཏོག་ཤར། མེ་ཏོག་ཚང་མ་ཡིན་གྱི་ལོང་བའི་དུས་ཚོད་རེད་འགྲོ། མེ་ཏོག་ཚང་མ་ཤར་བའི་དུས་ཆེན། སྐྱིད་པོ་ར་ད། སྐྱིད་པོ་རང་གི་མ་ད་སྡུག་གུ་མི་བཏང་ས། འཛེགས་དེ་རི་སྒང་དེ། ཨ་ཡེ། ད་ཅུ་ཊིག་ཊོག་ག་ཅིག་ར་ཡོད། ད་ཆབ་སྲིད་རེད། ད་ཁོང་རང་ལས་ཀ་ལས་ཉེ་རེད་མ་ཟེར་ནས་ ལོ་ཆུང་ཆུང་དེ་བཀག་ཐུབ་ཀྱི་མི་འདུག་ངོ་རྒོལ་བྱས་ནས། ད་སྐྱེ་མེད་དེ་ཡིན་ལོང་ཡིན་ཟེར་བ་རེད། ཨོ་ད་དེ་མཚོ་དེ་འདྲའི་སྐྱིད་པོ་ཅིག་སླེབས་ས་ཁོང་ཚོས་ཟེར་ན་རི་སྒང་གཙང་ར་མཚོ་ད་མཚོ་དེ་ལོབ་གྲོགས་དུ་ར། ད་དེ་འདྲའི་ས་ཆ་སྐྱིད་པོ་ཅིག་སླེབས་སོང་། ད་དེ་རིང་ང་ཚོ་འཆམ་འཆམ་སླེབས་དེ་ཡ་རི་སྒང་ལ། མཚོ་དེ་ཚོ་ཡ་སྐྱིད་ཉག་ཁོག་འདུག་པས་སྐྱིད་ཉག་ཁོག་དེ་སོང་ད། ཨོ་ད་དེ་རིང་ང་ཚོ་དེ་མཚོ་དེ་འདྲའི་ཅིག་སླེབས་དེ་ཡ་རི་ཅིག་སླེབས་དེ་ནི་མ་མཚོ་ལ་འཛེགས་པས་སྐྱིད་པོ་བྱུང་སོང་ར། ཨ་ནི་དེ་ཚང་མ་འདི་འདྲ་རེད། ད་དུས་ཚོད་ན་ད་ཁྱད་མེད་ཀྱི་དུས་ཚོད་དེ་རེད་བ། ད་ཡི་དབྱར་ཁའི་གུང་སེང་དེ་ཆགས་འགྲོ་གི་རེད། དབྱར་ཁའི་གུང་སེང་ད་ང་ཚོ་རི་སྒང་ལས་དཔེ་མི་སྲིད་སྐྱིད་པོ་དེ་ས་ཆ་དེ་ཚོ་ཡོད། ད་ད་ནི་ང་ཚོ་ས་ཆ་དེ་ག་དེ་ཟེར་ན་སུད་སི་ལ་དེ་དེ་རེད། ཨ་རིའི་ཡུལ་ལྗོངས་ཆུ་འགྲོ་ས་དཔེ་སྐྱིད་ཉག་པོ་རེད་ད། ད་ང་ཚོ་མི་ཚང་མ་མར་འགྲོ་དུས་ཤིང་དེ་གི་འདེགས་ཆེ་བ་ལས་ཀྱི་ལ་མ་ཚོ་ཨེ་སི་གེ་སི་ཕེ་ཤོག་དེ། ད་ཚང་མ་མར་འགྲོ་ད། ད་ང་ཚོ་ག་ལེ་ག་ལེ་མར་བབས་འགྲོ་གི་རེད། ཚང་མ་དཔེ་སྐྱིད་ཉག་པོ་ལ་ཡ་འཛེགས་ཚར་རེད། ད་འདི་ནས་མར་ལོག་འགྲོ་གི་རེད། ད་འདི་ནས་མར་བབས་འགྲོ་རེད། དཔེ་སྐྱིད་པོ་ཟ། སེམས་འདི་ཚོ་དཔེ་ཡག་པོ་ཡ་རི་སྒང་ད་མེ་ཏོག་འདི་ཚོ་ད་སྙིང་རྗེ། མེ་ཏོག་འདི་ཚོ་ཁོ་རང་ག་ཤར་ཞིག་ད་མེ་ཏོག་འདི། མེ་ཏོག་འདི་ཚོ་དཔེ་སྙིང་རྗེ་མོ་ཤར་ཞིག་ད་ད་ལྟ་རི་སྒང་འགྲོ་ཡག་གི་དུས་ཚོད་ཏག་ཏག་ཞིག་ད་དེ་མེ་ཏོག་ག་ནས་ཡག་ཤར་ཞིག་འོ་འདི་འདྲ་རེད་ལྷན་རྒྱས་རྣམ་པ་ཚོ་ཚང་མ། སེམས་པ་ལྷོད་ལྷོད་བྱས་གཟིགས་ཤོག་ཨ། སུད་སི་གི་ཡུལ་ལྗོངས་འདི་ངས་ཁྱེད་རྣམ་པ་ལྟད་མོ་སྟོན་གིན་སྟོན་གིན་ཅིག་བྱེད་པ་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ། ད་ངེད་ཀྱི་ཡུལ་ལྗོངས་སྙིང་རྗེ་མོ་རྗེ་མོ་འདྲི་ཞུ་བ། ད་ལྟ་གུང་སེང་རང་གུང་སེང་དེ་ཚང་མ་དེ་ག་འདྲའི་སྐྱིད་ཉག་པོ་རེད། ད་ང་ཚོ་དེ་ཕ་ཡུལ་གཅིག་པ་ཚང་མ་ལྷོད་ལྷོད་བྱས་འགྲོ་དེ་ད་རེས་གང་སྐྱིད་པོ་བྱས་དེ་ཚང་མ། ད་ག་འདྲའི་སྐྱིད་ཉག་པོ་འགྲོ་དེ་ཤག་སེམས་འདི་ཚོ་ཡ་ཧང་སང་ཡ་དེ་སུད་སི་ལ་ཡ་ཡུལ་ལྗོངས་འདི་ཚོ། ད་ཤིང་ནགས་ཀྱི་འགྲོ་ར་དེ་ཅ་ལག་དེ་འགྲམ་ལ་གཡུག་ག་ཡ་མ་རེད། དེ་ཚོ་གད་སྙིགས་རེད་བ། སོ་སོ་ཁྱེར་འགྲོ་ན་ཡག་པོ་རེད། ད་བཏུང་ཡ་དེ་ཚང་མ་སོ་སོ་ཁྱེར་འགྲོ་ན། ད་རྒྱ་གར་འགྲོ་ན་ཚང་མ་གཡུག་གི་འདུག་དེ་ག་བ་ཐེབས་ཐེབས་ཡོད། ད་དེ་གཡུག་གི་ཡོད་མ་རེད་ཞེས་ལྷན་རྒྱས་རྣམ་པ་སོ་སོ་ཁྱེར་འགྲོ་ན། ད་བ་ལ་གད་སྙིགས་བླུགས་ས་ཅིག་ཡོད་ར། ད་དེ་ཡིན་གཅིག་མིན་གཅིག་ཚང་མ་གཟབ་གཟབ་གནང་རོགས་གནང་ཞེས། གད་སྙིགས་བླུགས་ས་ད་ལྟ་བླུགས་བྱས། དེ་གད་སྙིགས་དེ་འདྲ་གཡུག་པ་ཡིན་ན་སེམས་ཅན་ལ་དཔེ་གནོད་ཀྱི་ཡོད། སེམས་ཅན་ནད་པ་ཆགས། མི་ནད་པ་ཆགས། ཚང་མ་ནད་པ་ཆགས་འགྲོ་རེད། འོ་འདི་འདྲ་འགྲོ། ད་ངས་ཁྱེད་རྣམ་པ་འདི་ཀེམ་ར་རྒྱག་དུས་ཏིས་ཏིས་ད་འདི་བྱེད་ཀྱི་འདུག་ར། ད་དགོངས་འགལ་མེད་པ་ཞུ་ཡ་ཡིན། ལག་པ་སེམས་འགྲོ་དུས་ཡོད་ར། ཨ་ནི་སེམས་འདི་ཚོ་དཔེ་ཡག་པོ་བྱས། ད་དབྱར་གྱི་ང་རང་ཚོ་ད་རེ་གི་ཕ་ཡུལ་གཅིག་པ་ཚང་མ་ད་དབྱར་གྱི་དང་ལས་དེ་རེད། ད་ལྟ་མི་མང་ཆེ་ཁ་ལག་བཟོས་ནང་དེ་རེད། ཁ་ཤས་རི་སྒང་ལས་རེད། མང་ཆེ་ཆུ་རྐྱལ་འགྲོ་བྱས། ད་ང་ཚོ་ལོ་ལྟར་ར་ཞེས་བདུན་ཕྲག་གཅིག་འཛོམས་དགོས་རེད། ཚང་མ་ཆ་ལ་ད་ལོ་རེ་རེ་ཚར་གཅིག་གཅིག་འཛོམས་དགོས་ར། དེ་ཡིན་ཙང་ད་ང་ཚོ་ཕ་ཡུལ་གཅིག་པ་ཚང་མ་དེ་འཛོམས་དེ་རེད་ཞེས་ཡིན། ད་ལས་ཉིན་རེ་བ་ཚང་མ་དེ་འགྲོ་སྐྱིད་པོ་བཏང་དེ་ཡོད་ཀྱི་རེད། ད་སུད་སི་གི་ཡུལ་ལྗོངས་དེ། སྐྱིད་པོ་བཏང་གི་དུས་ཚོད་དེ་ད་ད་ལྟ་སླེབས་རེད་བ། ད་ད་ལྟ་མེད་ན་ག་དུས་སླེབས་ལས་དུས་ཚོད་དེ་རེད། འོ་འདི་ཞུ་ཡ་ཡིན། ད་རིང་ཉི་མ་གཉིས་པ་ཆགས་པ་རེད། སང་ཉི་མ་གསུམ་པ། བཞི་པ། ལྔ་པ། དྲུག་པ། ཧབ་ཏ་རྗེས་སུ་ཡོད་རེད་ཡོ། དེ་ཡིན་ན་ད་ཚང་མ་འཆམ་འཆམ་འགྲོ། ཁ་ལག་ཟ། འཛོམས་འཛོམས་ཉིན་མོ་དེ་ཆགས་ཀྱི་འདུག་ད་དེ། ག་འདྲའི་སྐྱིད་ཉམས་པོ་འགྲོ་དེ་བསམ་བློ་ད་དེ། ད་དགོང་ཉིན་གཅིག་གཉིས་ཟེར་ད་སེ་འགྲོ་ཅིག་མ་འདྲའི་སྐྱིད་པོ་བཏང་ད་དེ། ཡ། ད་ས་ཆ་སྐྱིད་པོ་སྤྲང་མོ་ཅིག་སླེབས་སོང་ད། ད་སླེབས་དེ་མར་འགྲོ་དོ། ཨ་ནི་སླེབས་དེ་ཡ་ལེན་དེ་ང་ཚོ་མར་འགྲོ་ཤེས་རེད་དོ། ས་ཆ་སྐྱིད་པོ་དེ་འདྲའི་ཞིག་སླེབས་སོང་ད་རེད། རེད་དེ་ཚོ་ད་ཁོ་ཚོ་སོང་། འཛུམ་ཐེངས་འོང་དེ། Oh my God. ད་ང་ཚོ་ལེན་ག་སླེབས་སོང་། ད་མར་བབས་འགྲོ་ཡིན་འདུག་ད་ལིབ་འདྲ་མོ་ཞིག་སླེབས་སོང་། ད་རྫིག་པོ་ཞིག་སླེབས་སོང་ད། ཆུ་ཡག་པོ་ཞིག་ཞེ་པོ་ཤ་ཞིག་རེད། ད་དེ་ཐེ་པ་རུ་གཏོར་མ་ཟེར། ཆུ་ཡག་པོ་ཤ་ཞིག་དེ་ག་གར་མཐོང་ན། ཅི་ག་དེ་ལས་དེ་ལ་དེ་ག་རྒྱ་ཆེ། འབྲོག་པ་མོ་འགྲོ་རེད་དོ། རྩ་དེ་ནས་ཀྲུང་གོ་ལ་ད་ནང་ཆོས་དྲན་དཔེ་རོ། ད་མར་ལོག་འགྲོ་གི་འདུག་ད་མར་ལོག་འགྲོ་གི་ད་ལོག་འགྲོ་གི་ཡོད་ལེ་ད། སོབ་སོབ་ཅེ་ལོག་འགྲོ་ད། Auf Wiedersehen, auf Wiedersehen ད།